सबको बड़ा बड़ा नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ང་ཨ་ནི་གསོལ་ཇ་གཡོ་གནང་གོ། ད་ལྟ་ཆུ་ཚོད་6་པ་ཡིན་ནས་སྐར་མ་20་རེད་ཤག་ར། རང་ཉིད་ས་སྟེང་གི་ཆུ་ཚོད་6་པ་ལངས་ཡིན་ལ། ཨ་ནི་ད་ལྟ་ང་ཐོབ་རྒྱག་སྒུག་རྒྱག་དྲན་སོང་། ད་ཡང་བི་ཌིའོ་ཅིག་བཟོ་དགོས་བསམ་ནས་ར། ཨ་ནི་ང་རང་གཉིས་ཇ་འགྲོ། མོ་རང་ཇ་འགྲོ་ཇ་བཏུང་ཡོད་རེད། ང་རང་ནི་ཇ་ཞིག་བཏུང་བསྡད་ཡོད་རེད། ང་རང་གཉིས་ཀྱི་ཇ་འདི་འགྲོ་ཇ་ད་མོ་ད་ད་ལྟ་མི་ཕེ་མི་ད་ག་རེ་ལོ་མཆོད་རེད་བ། ལོ་མཆོད་ལ་འགྲོ་ཡ་རེད། འོ་ལོ་འདི་ནི་ལོ་མཆོད་འགྲོ་ཡ་རེད་ར། རོགས་པ་ལ་རོགས། འོ་འདི་གི་མོ་རང་འདི་འགྲོ་ཇ་སོ། འོ་འདི་འགྲོ་ཡ་རེད་ད། མོ་རང་ཞེ་པོ་ཟེར་འགྲོ་ཞེ་པོ་ཡོད་སོང་། འདི་ཟེར་འགྲོ་ཞེ་པོ་ནོར་འགྲོ་ཞེ་ཁྱེད་འདི་དང་པོ། So beautiful ལ་ཞེ་ར། Thank you. ང་རང་མདོག་ཉེས་འགྲོ་ཞེ། ཚི་ཧེན་སམ་འདུག་ཨ་མ། You are the so handsome. ཁྱོད་རང་ད་ཁ་ལོ་ད་ཧེན་སམ་དང་ཁ་ས་ཁ་རེ་ཅིག་ཀབ་ཧས་བེན་ལེགས་འདུག་འོ་དེ་རེད་ཞེ་ཁྱོད་རང་། ཨ་ལ་ཡ་ཡ་དེ་འོ་ད་ར་ག་རེ་མེད་ད་ཡིན་ནའི་ཞུ་ལ་ནི། ནམ་འདི་ཁ་རོ་ལངས་ཚར་ཤག་ད་ནམ་ལངས་འགྲོ་འདུག་ད་ག་ལེ་ག་ལེ་ཁ་རོ་ནམ་ལངས་འགྲོ་འདུག་འདི་ཞུ་ལ་འདི་འགྲོ་བྱས། ག་ལ་བ་རེད་ནི། ཇ་འདི་བཏུང་། ཨ་ནི་འདི་ཞུ་ལ་ལས་ཀ་འགྲོ་ཡ་རེད། ལས་ཀ་འགྲོ་ཡ་རེད་རོ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལོ། ཞུ་ལ་རྗེས་ཡོང་། ད་ངས་ཁྱེད་རང་ཚོ་འདི་གཅིག་ད་ཁང་པ་རོ་ད་ངས་ད་ཁང་པ་རོ་བཟོས་ད། ཡ་དེ་འོ་འདི་ད་དེ་ང་ཁྱི་ལ་བསྡད་ས་བཟོ་གི་ཡོད། འདི་བ་ལ་འདི་བྱས་ནས་ཨ་ནི་ཚུར་ད་འདི་རུ་ཆེ་ཁ་སང་ནས་ཉི་མ་ཁ་ཤས་ཉི་མ་གཉིས་ཅིག་འགྲོ་གཟའ་ཉི་མ་ལ་བཟོས་ཡིན་པ། ཏིས་ཏིས་བཟོས་བསྡད་ཡིན་པ། ཁ་སང་དུ་བ་ས་བྲུས་ར། འོ་འདི་རུ་ད་ལྟ་ཡག་པོ་རུ་ཆགས་ཡོད་ན་ད་ག་འདི་རུ་ཆགས་ཀྱི་ན་ཤིཊ་དུ་ཚོ་ཤིཊ་རྙིང་པ་དུ་ཚོ་ཡི་སྒང་ལ་ག་རེ་ཡིན་པ། འོ་འདི་རུ་ཆེ། ཤུལ་སྟོན་གི་སྟོན་གི་ཆེ་གོ་ར། བཟོ་གི་ར། ང་ད་ལྟ་ལས་ཀ་འགྲོ་ཡ་ཡིན། ད་དེ་ང་ཚོ་གི་གཞི་སྒྲོམ་དང་པོ་རེད། སྔོན་མ་ནས་གཞི་སྒྲོམ་དང་པོ་བཏིང་མེད་ད། ད་དེ་གཞི་སྒྲོམ་དང་པོ་ལེན་རེད་པ། འདི་རུ་བྱས། འདི་ནི་མ་ཚང་མ་དེ། ཨ་ནི་པད་མ་བཀོད་ཀྱི་ཞིང་ཁ་རེད། པད་མ་བཀོད་ལ་དེ་ཞིག་དེ་དགའ་ལྡན་གླིང་། དགའ་ལྡན་གླིང་ཞིང་ཁ་རེད། འདི་ནི་བ་ད་དུ་ཁང་པ་འདི། ད་ངའི་རོགས་པ་ད་ཁོ་ང་རྒྱུག་གི་ར་ད་ཁོ་དུས་ཚོད། ཁོ་ང་དེ་གས་ཅིག་ད་དེ་བྱས་པ། འདི་གཞི་སྒྲོམ་དང་པོ། འདི་མ་ཚང་མ་གཞི་སྒྲོམ་དང་པོ་ཡིན་པ་དེ་རེད། འདི་བྱས་ར། མ། ཨ་ཡུ་གོམ་པ། ཨ་ཡུ་གོམ་པ་ད་དེ་ཚང་མ་མཐོང་གོ་ད། ཨ་ནི་པ་ཚང་མ་བཀའ་བརྒྱུད་དགོན་པ་རེད་ད། ཞུ་ལ་འཛོམས། ད་ལྟ་ང་སྦག་སྦག་སྒང་ལ་འགྲོ་བསྡད་ཡོད་ར། ཨ་དེ་ནས་མ་ཨ་འདྲ་བྱས་ནས་བསྡད། ང་རང་ཚོ་སྦག་སྦག་འདི་ད། ཨ་འདྲ་ང་འདི་རེད་ད། ང་ལས་ཀ་བྱེད་ས་སླེབས་རོགས་ད། ཨོ་ཁེ། ཡང་བསྐྱར་བསྐྱར་ཚིག་ཅིག་ད་རྩེད་མོ་རྩེ་ཡོད་ཀྱང་ཨོ་མང་དྲགས་ར། ད་ང་ད་ལྟ་རང་ལས་ཀ་བྱེད་ས་སླེབས་ཚར་ཟིན་ར། ད་ལས་ཀ་བྱེད་ད་རིང་ང་ནི་སྐོར་ནས་རེད་ཤག་ར། བ་ལ་སྐོར་ཀ་འགྲོ་ཡ་རེད། ད་ད་ལྟ་ངས་ལ་ང་ཚོ་པ་རྫི་རྒྱུ་ཡོད་ར། འོ་འདི་ལེན་ག་འགྲོ་ཡ་ཡིན། འདི་ང་ལ་ར། ད་ད་རིང་སྐོར་ཡ་རེད། སྐོར་ནས་ལེན་གི་རེད། ད་སྐོར་མེད་ལ་ནི་ལས་མ་ར་རྩེད་མོ་རྩེ་ནས་འདི་འཇོག་རེད་ད་ལོ། ཀོ་ནི་ཡང་ཀ་ལེ་ཡོད་ར་ནི། ཁྱེད་མ་ནི་བཀྲ་ཤིས་འགྲོ། བཀྲ་ཤིས་འགྲོ། ཕི་གི་ཡག་བར། ཕེ་རུ་འགྲོ། Tea break time. མེའོ་མེའོ། ཇེག་ལས་ཁོང་ཚོ་ཅོ་གི་ཏོ་ར་ཁོང་གཉིས་ལ་གཉིས་ཁུ་འདེ་ཤི་ད། ད་ཇ་བྷི་རེག་རེད་བ། ཇ་ཞིག་བཏུང་བ་འགྲོ་ཡ་ཡིན། ཨེ་ཞུ་ལ་ནི་དེ། ད་མེ་ཏོག་འདི་འདི་གཉིས་མཇལ་རེ་ཡོད་དེ་རེད་ཁོང་ཚོ། རོ་སི་མེ་ཏོག་ད། किसका बुरी नज़र लग गया है དེ་རེད་ར། དེ་འདི་ཆ་ཤ་ར་དེ་ཚོ་ཡག་པོ་དེ། སྙིང་རྗེ་ར། དེ་ཉི་མ་ཚིག་སྐོར་དང་ཉི་མ་ཡོད་ཚའོ་དེ། མེ་ཏོག་དང་ཚིག་ཤ་གི། སེམས་ཞི་བོར་དེ་ནི་མི་ད། ཁུ་སིམ་འགྲོ་ད་ནི་ཚ་བ་ཆེན་པོ་ར་ཁུ་སིམ་རེད། འདི་ང་ཚོ་ཇ་ད་ཇ་ལིག་ར་ལས་མོག་ལེན་དེ་ནི་འགྲིག་གོ། ངས་ཆུ་མོག་ཡོད་ག་ནང་ལོགས་ལས་དེར། མ་དར་ཨ་མ་ཚང་མ་ལ་ནི་Mother's Day, Happy Mother's Day. ཨ་ནི་ང་ཡི་ད་ལྟ་མི་འདུག་ཧ་མོ་སོ་ཁ་ཅིན་ལོག་པ་དེ་ལ་སློབ་གྲྭ་སྤུ་གུ་ཡོད་ར་དེ། ར་ང་ཚོ་གི་ཀིན་ཌར་གར་ཌེན་རེད། ང་ཚོ་སྤུ་གུ་ཆུང་ཆུང་སློབ་ འགྲོ་བ་འཛིན་གྲྭ་འགྲོ་ནས་འོན་འདི་ཚོ་ག་ཅིག་ཀིན་ཌར་གར་ཌེན་རེད། འོན་འདི་གི་འདི་གོང་ཚད་རེད་ད། ཨ་ནི་འོན་འདི་གི་ག་ལ་བ་རེད། ངའི་རོགས་པ་གི་ལ་ས་ཁ་ལ་དེ་རིང་མ་དར་སི་ཌེ་རེད་ས། ཨ་ནི་ཡར་འབའ་ཆ་ཤ་ནི་ཚང་མ་ཨ་མ་ཚང་མ་ལ་ཧེ་པི་མ་དར་སི་ཌེ་ལ་ཡིན་རོ། ཚང་མ་ལ་ཨ་ནི་ཤུལ་སྟོན་གོ་ལ་ད་ལྟ་ཇ་བཏུང་བསྡད་ཡོད། ངའི་ཇ་དེ། चाय है, चाय का टाइम है। ཨ་ནི་ཁོ་རང་དེ་ང་ཚོ་ཅོ་ཀི་དར་ཇེག་ལ། ཅེས་ཁོང་ཡོད་ཁོ་དང་གཉིས་ཁོ་ལ་ཁ་ཟས་སྤྲད་ཡིན་ར། འོན་འདི་གི་རེད་ད། ཁ་ཟས་གཅིག་མིན་འདུག་སྤྲད་མ་སོང་ས། འོན་འདི་གི་རླུང་ལངས་རེད། གྲོགས་པོ་ཚུར་ལྟ་ད་དེ་ཁ་ཟས་ཕ་གི་ད་མ་ཟ་ག་ཅིག་ད་ཏེ་སི་ལེ་འགྲོ་ལ་མིན་པའི་གི་གྲོགས་པོ་དེ་ཚོ་ལ་ཨ་ཙོ་ཡི་ཙོག་ཙོག་རུ་ཕྱིན་ཏེ་སི་ལེ་འགྲོ་ལ་ད་བས་ལ་ཏེ་སི་ལེ་ས་འོ་ད། དེ་དུས་དྲུག་ད་ང་ད་ཧ་གོ་ར་གོ་མ་སོང་གི་དཀོན་མཆོག་གསུམ་ལ་ཡང་བསྐྱར་དུ་ཅིག་ས་སྟེང་གི་ཡོད་ར་ངོ་མ་འགྲོ་ར་སྦྲུལ་རུ་ཞིག་འདུག་མི་ནི་ཡང་ལོ་ལེ་ར་སྦྲུལ་འདུག་མཐོང་མ་སོང་ཡར། ད་ལྟ་ཡོད་ར་ད་ང་ད་ལྟ་ཁ་ལག་ཟ་འདི་མི་ནི་ལེ་ར་སྦྲུལ་འདུག་ར། མ་གཅིག་བསྟན་པ་སྒོ་ཕུད་དེ་མ་གཅིག་བསྟན་པ་མི་གི་ལ་སྦྲུལ་སྦལ་པ་ནི་ཇུས་ར་ནི་སྐོར་འགྲོ་འགྲོ་ཡ་ཅོ། ཐོབ་རྒྱ་འུ་རྒྱ་དྲན་ཡ་ཅོ་བི་ཌིའོ་བཟོས་འགྲོ་ཅི་འོན་ཏེ་ཤོར་ཆུང་ཆུང་ཅིག་བཟོས་ཡོད་ར་འགྲོ་ཅི། འོན་ཏེ་ར་བྱས་ཨ་ནི་ད་རིང་ཉིན་གུང་ཁ་ལག་ང་ལ་གཅིག་པོ་ཟ་དེ་ད་གི་མེད་མི་གྲོངས་ས་ལ་འགྲོ་ར་ངས་ནི། ལ་ཡིན་བསམ་སོང་ར། མི་གྲོངས་ས་ལ་འགྲོ་རེད་འོན་ཏེ། ང་རང་ཁ་ལག་འབྲས། ཨ་ལུ་ཤ། བིང་ཤ། འོན་ཏེ་ཟ་དེ་ཡོད། ང་མི་གཅིག་རེད། ད་རེད། ཡ་བསྐྱར་དུ་ཅིག་ད་ངའི་ལས་ཀ་བྱ་ས་ལ་སླེབས་ཚར་ཡིན་རོ། ཁ་ལག་ཟ་ནས། ད་ངའི་རོགས་པ་སླེབས་ཀྱི་རེད་ཤག་ངའི་རོགས་པ་སླེབས་ཀྱི་རེད་བ། འདི་བྱས་ནས་རོགས་པ་སླེབས་རེད། ཡང་བསྐྱར་དུ་ཅིག་གྲོགས་པོ་ཚོ། ནི་ད་ལྟ་བ་ནས་ནི་མི་ཤིན་བཏང་ཚར་ཡིན་པ། ད་ད་ལྟ་ང་དེ་སྐུ་ཕྱྭ་རྒྱག་ག་སླེབས་བ། སྐུ་ཕྱྭ་རྒྱག་འདུག་སྐུ་ཕྱྭ་རྒྱག་ནས་ད་ལྟ་སླེབས་ཚར་ཟིན་པ། ད་སྐུ་ཕྱྭ་གཉིས་ཤིག་རྒྱག་ཡིན་པ། དེ་ནས་ཨ་ནི་ང་རང་ཚོ་གི་ཡང་ང་བི་ཌིའོ་ཡང་ངས་དེ་ཞིག་བི་ཌིའོ་རོ་མ་བཟོས་ན་བསམ་ས་ཟིན། རྩེད་མོ་ཟིན་ར། འོན་ཏེ་རུ་ཅན་ཨ་ནི་ནེག་སི་ལས་ཀ་ཚར་རོ་ངས་སྟོན་གི་སྟོན་གི་བྱེད་གོ་ཚང་མ་ལ་ཞུ་སྟོན་གོ་ཏོ་སྐུ་ཕྱྭ་རྒྱག་རེད། དེ་ཚང་མ་སྐུ་ཕྱྭ་རེད་སྟོན་གོ་པ། ཨོ་ཁེ་སི་ཡུ། ཝའོ། ད་ལས་ཀ་ཚར་སོང་། ད་ནང་ལོག་འགྲོ་ཡ་ཡིན། ནི་ལས་ཀ་ད་ཁ་ལག་ད་ནང་འགྲོ་ཁྱི་ཁ་ལག་བཟོས་ཆགས་པ། ཨོ་ཁེ། ནི་ཞུ་ལ་སྟོན་ཐུབ་ཡོང་ཞུ་གི། ཁ་ལག་ད་ནང་ལས་ར་ལས་ཀ་དེ་བྱེད་ཀྱི་ཡོད་ར། ལས་ཀ་དེ་བྱེད། ཨ་ནི་ཐུག་གོ་མ་འོངས་པ་གི་ཧི་རོ་ཚང་མ་དེ། དེ་གི་ཁོ་རང་ཚོ་རེད། ད་མ་འོངས་པ་གི་ཧི་རོ། བཱ་སི་ཀེ་ཊི་བོལ་ར། དེ། འཛུལ་སོང་ཨ་མ་རླུང་ནད་འཁོར་ཏེ། ཡང་བསྐྱར་སྒོ་ནས་གཅིག་ཡིན་ས། Oh, every day is no Sunday. ཝའོ་མ་མ་རླུང་ནད་ཁོ་རང་རང་རེད་ད་དེ། ཐེང་གི། ད་དེ་ང་ཡང་བསྐྱར་ས་སྟེང་གི་མི་ནི་སུ་བཱ་སི་ཀེ་ཊི་རྩེ་བཱ་སི་ཀེ་ཊི་རྩེ་མ་ནམ་རྒྱུན་རྩེ་མེད་ར། ཡར་ལས་ཁ་ཤས་ན་ཁྱི་ལ་ཁ་ལག་བཟོ་དགོས་ར། ཁྱི་ཁ་ལག་བཟོས་འདི་ཡོད། དེ་ཁྱི་ཁ་ལག་ད་མེ་བོ་ར་བཏང་ཤིང་གི་སྟོན་གོ་ཁྱོད་ཚོ། ཨེ་ཟེར་ཏེ་ད་ངས་ཁྱི་ཁ་ལག་ར་མེ་བཏང་འདི་བཟོ་དགོས་རེད། ཡ་འདི་རོ་ཅི་རེད། འོ་ཡ་ཨ་ནི་འདི་རོ་ཅི་ཡིན་ར། ཨ་ནི་བི་ཌིའོ་འདི་འདི་ནས་མཚམས་བཞག་ཡིན། ཚང་མ་ལ་ལྷན་རྒྱས་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. ཨ་ནི་ཚང་མ་ལ་ཨ་ནི་ཞུ་ལ་གི་བི་ཌིའོ་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ཨ་ནི་ཡོང་རེད། ཨ་ནི་བི་ཌིའོ་འདི་ཨ་ནི་ཁྱེད་རང་ཚོ་ལ་ཡག་པོ་བྱུང་ཡོད་ན། ཡག་པོ་བྱོས་རེད་ར། ལའིཀ་སྤྲད་རོགས་བྱེད། ཡག་པོ་མེད་ན་དགོངས་དག་དགོངས་འགལ་ཁྱོན་ནས་མེད་པ་བྱེད། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཇེ་བྷ་རཏ་ཇེ་ཏི་བད།